ལྷན་རྒྱས་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། ད་དེང་སང་ང་རང་ཚོ་ད་ལྟ་རྣམ་གྲོལ་གླིང་དགོན་པ་ལ་དཔལ་ཡུལ་ཟླ་མཆོད་སྔོན་རྩ་རྫོགས་གསུམ་གྱི་ཉམས་ལེན་གནང་བསྡད་པའི་དུས་ཚོད་ཅིག་ཡིན་དུས་ཙམ་པ་ལ། ད་དེ་རིང་ངས་འདི་ནས་མ་ལ་དཔལ་ཡུལ་ཟླ་མཆོད་སྔོན་རྩ་རྫོགས་གསུམ་ཟེར་དེ་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་དང་པོ་དཔལ་ཡུལ་ཟེར་གྱི་འདུག་ད་དཔལ་ཡུལ་ཟེར་དེ་སྔ་འགྱུར་རྙིང་མའི་མ་དགོན་ཆེན་མོ་དྲུག་ཅེས། ད་སྟོད་ན་རྡོ་རྗེ་བྲག་དང་སྨིན་གྲོལ་གླིང་། བར་ན་ཞེ་ཆེན་དང་ནི་རྫོགས་ཆེན། སྨད་ན་ཀཿཐོག་དང་ནི་དཔལ་ཡུལ་ཟེར། ད་སྔ་འགྱུར་རྙིང་མའི་དགོན་ཆེན་དྲུག་ཡོད་པའི་ནང་ནས། སྨད་ན་ཀཿ་དཔལ་གཉིས་ཞེས་པའི་ནང་གསེས་དཔལ་ཡུལ་མ་དགོན་རྣམ་རྒྱལ་བྱང་ཆུབ་ཆོས་གླིང་དང་། ད་དེ་ཡི་བུ་དགོན་ཡང་དགོན་དང་བཅས་པའི་དགོན་མ་ལག་ཆ་ཚང་ཅིག་ལ་ད་དཔལ་ཡུལ་ཞུ་གི་ཡོད་རེད། དེ་ནས་ཟླ་མཆོད་ཟེར་དུས་ལོ་གཅིག་གི་ནང་ལ་ཟླ་བ་རེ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 ་ཉམས་ལེན་གནང་གི་ཡོད་ཙང་ཟླ་མཆོད་ཟེར་གྱི་ཡོད་རེད། ད་འོ་ན་ཟླ་བ་གཅིག་གཅིག་གི་ནང་ལ་ཉམས་ལེན་གནང་ཡས་ཀྱི་ཆོས་དེ་ག་རེ་རེད་པས་ཟེར་ན། ཆོས་དེ་སྔོན་རྩ་རྫོགས་གསུམ་ཟེར་དུས་སྐབས་སུ་སྔོན་ཟེར་ན་སྔོན་འགྲོ་རེད། རྩ་ཟེར་ན་རྩ་རླུང་རེད། རྫོགས་ཟེར་ན་རྫོགས་ཆེན་རེད། དེ་ཡིན་དུས་སྐབས་སུ་ད་དཔལ་ཡུལ་ཟླ་མཆོད་སྔོན་རྩ་རྫོགས་གསུམ་ཞུ་གི་ཡོད་རེད། ད་དེ་ནས་སྔོན་རྩ་རྫོགས་གསུམ་འདི་ཡི་བྱུང་རིམ་ལོ་རྒྱུས་ལྟ་བུ་ག་རེ་རེད་པས་ཟེར་ན། སྤྱིར་བཏང་བླ་མ་རེ་ལ་ཆོས་ལུགས་རེ། དཔོན་པོ་རེ་ལ་ཁྲིམས་ལུགས་རེ་ཟེར་བ་ནང་བཞིན་བྱས་ནས། དགོན་པ་དང་བླ་མ་སོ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 ་ལ་སྔོན་རྩ་རྫོགས་གསུམ་གྱི་བརྒྱུད་པ་དང་ཆོ་ག་ཕྱག་ལེན་གྱི་ལུགས་སྲོལ་ཕྲན་བུ་ཕྲན་བུ་མི་འདྲ་བ་མང་པོ་ཞིག་ཡོད་རེད་དེ། ད་དེའི་ནང་ནས་སྐབས་སུ་བབ་པ་དཔལ་ཡུལ་བའི་ལུགས་ཀྱི་ད་སྔོན་རྩ་རྫོགས་གསུམ་དེ། ད་སྔ་འགྱུར་རྙིང་མའི་ཆོས་འདི་ལ་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཞེས་ཚན་པ་གསུམ་ཡོད་པའི་ནང་ནས། སྤྲུལ་པའི་གཏེར་སྟོན་ཆེན་པོ་རིག་འཛིན་མི་འགྱུར་རྡོ་རྗེའམ་སྤྲུལ་སྐུ་མི་འགྱུར་རྡོ་རྗེ་གྱིས་གཏེར་ནས་བཞེས་པའི་གནམ་ཆོས་ཀྱི་སྔོན་རྩ་རྫོགས་གསུམ་ཡིན་དུས་ཙམ་པ་ལ། ད་ཉེ་བརྒྱུད་གཏེར་མའི་ཁོངས་སུ་གཏོགས་བཞག་པ་དེ་འདྲའི་ཅིག་རེད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་ལ་སོགས་པ་ཡི་དམ་གྱི་ལྷ་སོ་སོ་དངོས་སུ་ཞལ་གཟིགས་བྱས་གསུངས་པ་ཡིན་ཙང་། ད་འདི་བཀའ་མ་ཡང་ཡིན། དེ་ག་ནང་བཞིན་གྱི་སྤྲུལ་སྐུ་མི་འགྱུར་རྡོ་རྗེ་གྱི་ཐུགས་གཏེར་ཡིན་ཙང་གཏེར་མ་ཡང་ཡིན། དེ་ག་ནང་བཞིན་གྱི་ཡི་དམ་གྱི་ལྷ་དེ་དག་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་དག་པའི་སྣང་བ་ལས་ཞལ་གཟིགས་པ་ཡིན་ཙང་། ད་དེ་དག་སྣང་ཡང་ཡིན། དེ་ག་ནང་བཞིན་གཏེར་སྣོད་ས་རྡོ་རི་བྲག་ལ་མ་བརྟེན་པ་ཡིན་ཙང་གནམ་ཆོས་ཀྱང་ཡིན་གསུངས་ཡོད་རེད། ད་སྤྱིར་བཏང་གནམ་ཆོས་ཟེར་བའི་མཚན་བཏགས་དང་མ་བཏགས་པའི་ཁྱད་པར་ཙམ་ལས། དོན་ལ་ཐུགས་གཏེར་དང་དག་སྣང་ཚང་མ་གནམ་ཆོས་ཀྱི་ཁོངས་སུ་གཏོགས་ཀྱི་ཡོད་ཟེར་ད་མཁས་གྲུབ་ཀརྨ་ཆགས་མེད་ཀྱིས་གསུངས་ཡོད་རེད། ད་དེ་ཡང་གནམ་ཆོས་ཀྱི་གཏེར་སྟོན་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཁོང་རང་དུས་རབས་17པའི་ནང་ཙམ་ལ་ཕེབས་པའི་བླ་མ་ཞིག་ཡིན་པ་དང་། དགུང་ལོ་12དང་13ཙམ་ལ་དེ་ནས་ད་གུ་རུ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་ལ་སོགས་པ་ཡི་དམ་གྱི་ལྷ་མང་པོའི་ཞལ་མཇལ་བྱས། ད་རྩ་བ་གསུམ་གྱི་སྒྲུབ་ཐབས་མན་ངག་ལ་སོགས་པ་ཆ་ཚང་ལྷ་སོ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 ས་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་དངོས་སུ་གསུངས་འདུག་བ། ད་དེ་ནས་སྤྲུལ་སྐུ་ཁོང་རང་དང་ཁོང་རང་གི་བླ་མ་ཡང་ཡིན་པ། ཡང་ཁོང་རང་གི་ཆོས་བདག་སློབ་མ་ཡང་ཡིན་པ་མཁས་གྲུབ་ཀརྨ་ཆགས་མེད་ད་ཁོང་རྣམ་པ་གཉིས་ཀྱིས་ད་མར་ཡིག་ཐོག་ལ་ཕབ་གནང་བྱས་ནས། ད་གནམ་ཆོས་ཐུགས་ཀྱི་གཏེར་ཁ་འདི་ལ་པོད་13ཙམ་ཅིག་ཡོད་རེད། དང་པོ་རྩ་རླུང་དེ་སྤྲུལ་སྐུ་མི་འགྱུར་རྡོ་རྗེ་དགུང་ལོ་12སྐབས། ད་ཟླ་བ་10པའི་ཚེས་པ་20ཐམ་པའི་ཉིན་འཕགས་པ་སྤྱན་རས་གཟིགས་དྲག་པོའི་སྐུ་རུ་བཞེངས་པ་ཁྲོ་བོ་རོ་ཙ་གི་ཞལ་དངོས་སུ་གཟིགས་བྱས་ད་གསུངས་པ་དེ་འདྲ་ཅིག་དེ་རེད་འདུག་ད་དེ་ལ་རྩ་རླུང་གཏུམ་མོ་དུར་ཁྲོད་རང་འབར་ཞུ་གི་ཡོད་རེད། ད་གཉིས་པ་སྔོན་འགྲོ་དང་རྫོགས་ཆེན་དེ་གཉིས་མཉམ་དུ་རེད། གང་ཡིན་ཟེར་ན་སྔོན་འགྲོ་འདི་རྫོགས་པ་ཆེན་པོའི་དངོས་གཞི་ཉམས་ལེན་གྱི་སྔོན་ལ་འགྲོ་དགོས་ཡས་ཀྱི་ཡན་ལག་གམ་ཆ་རྐྱེན་ཅིག་ཆགས་ཡོད་རེད་བ། དེ་ཡིན་དུས་སྔོན་འགྲོ་དང་རྫོགས་ཆེན་དེ་གཉིས་སྤྲུལ་སྐུ་མི་འགྱུར་རྡོ་རྗེ་དགུང་ལོ་13ལ་ཕེབས་པའི་དུས་ཚོད། བོད་ཟླ་2པའི་མར་ངོ་ཙམ་ནས་དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་འགྲོ་འདུལ་གྱི་ཞལ་དངོས་སུ་གཟིགས་བྱས་ནས། རྩ་བ་རྡོ་རྗེ་ཚིག་རྐང་རེ་རེ་འགྲེལ་བ་དང་བཅས་པ་གསུངས་བྱས་ནས། བོད་ཟླ་2པའི་ཚེས་པ་7ལ་ཆ་ཚང་གསུངས་ཚར་ནས་མཐར་གྲུབ་པ་དང་། ད་དེ་ལ་རྫོགས་པ་ཆེན་པོའི་ཁྲིད་ཡིག་སངས་རྒྱས་ལག་བཅངས་ཞུ་དགོས་རེད། ད་དེ་ནས་དཔལ་ཡུལ་དགོན་པ་དང་གནམ་ཆོས་ཀྱི་ཆོས་འདི་གཉིས་བར་ལ་འབྲེལ་བ་འདྲ་བོ་ག་འདྲས་བྱུང་བ་རེད་ཟེར་བ་ཡིན་ན། དཔལ་ཡུལ་གདན་རབས་དང་པོ་རིག་འཛིན་ཀུན་བཟང་ཤེས་རབ་ཁོང་དང་པོ་ཤར་རྒྱལ་བ་ཀཿཐོག་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱག་རྫོགས་ཀྱི་ཉམས་ལེན་དཔེ་མི་སྲིད་ཡག་པོ་ཡོང་མཁན་ཞིག་ཆགས་བསྡད་ཡོད་རེད། སྐབས་དེ་དུས་དབུས་གཙང་ཕྱོགས་ནས་སྨིན་གྲོལ་གླིང་དགོན་པ་དཔེ་མི་སྲིད་མཚན་སྙན་གྲགས་ཆེན་པོ་ཡོད་ཙང་། སྨིན་གླིང་གཏེར་ཆེན་དང་ལོ་ཆེན་རིན་པོ་ཆེ་གཉིས་མཇལ་ཡས་ཆེད་དུ་རིག་འཛིན་ཀུན་བཟང་ཤེས་རབ་ཁོང་ཁམས་སྡེ་དགེ་ནས་ཡར་ཅིག་དབུས་ལ་ཕེབས་ཡོང་དུས་སྐབས་སུ། ད་ཁོང་ཆབ་མདོར་འབྱོར་འདུག་ད་ཆབ་མདོར་འབྱོར་དུས་སྤྲུལ་སྐུ་མི་འགྱུར་རྡོ་རྗེའི་འཁྲུངས་ཡུལ་དེ་ཆབ་མདོ་ངོམ་ཟེར་བའི་ལུང་པ་དེ་ཡིན་ཙང་། སྐབས་དེ་དུས་ཆབ་མདོ་ན་སྤྲུལ་སྐུ་མི་འགྱུར་རྡོ་རྗེ་མཚན་སྙན་གྲགས་དཔེ་མི་སྲིད་ཆེན་པོ་ཡོད་པ་དང་། ལྷག་པར་དུ་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཁོ་ཤར་རྒྱལ་བ་ཀཿཐོག་པའི་བླ་མ་འཁྲུལ་ཞིག་དབང་དྲག་རྒྱ་མཚོའི་ཡང་སྲིད་ཡིན་ཚུལ་ལ་སོགས་པ་གསན་ཡོང་དུས་སྐབས་སུ། ད་རིག་འཛིན་ཀུན་བཟང་ཤེས་རབ་ཁོང་ཕར་ངོམ་གྱི་ཕྱོགས་ལ་སྤྲུལ་སྐུ་མི་འགྱུར་རྡོ་རྗེ་མཇལ་དུ་ཕེབས་པ་རེད། མི་འགྱུར་རྡོ་རྗེ་མཇལ་བ་དང་དཔེ་མི་སྲིད་དད་པ་སྐྱེས་བྱས་ནས། ད་གནམ་ཆོས་ཀྱི་དབང་ལུང་ཁྲིད་གསུམ་ལ་སོགས་པ་ཆ་ཚང་གནང་རོགས་ཞེས་ཟེར་ཡ་ཞུ་བ་ཕུལ་ཡོང་དུས་ཙམ་པ་ལ། དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཡིས་ད་གནམ་ཆོས་དཔེ་ཆ་དེ་ཚོའི་ནང་ནས་དཔེ་ཆ་གཅིག་ཚུར་བཏོན་ནས་ཁུར་ཤོག་གསུངས་འདུག་བ། དེ་ནས་རིག་འཛིན་ཀུན་བཟང་ཤེས་རབ་ཁོང་གིས་དཔེ་ཆ་དེ་ཚོ་ཆ་ཚང་གི་ས་ནས་པོད་གཅིག་བཏོན་ནས་ཡར་སྤྲུལ་སྐུ་མི་འགྱུར་རྡོ་རྗེ་ལ་ཕུལ་ཡོང་དུས། དཔེ་ཆ་དེ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཆོས་སྐོར་ཞིག་འཁེལ་ཡོད་ས་རེད། དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་འོ་ད་རྟེན་འབྲེལ་དཔེ་མི་སྲིད་ཡག་པོ་བྱུང་ཟེར། ང་རང་གི་ད་གནམ་ཆོས་ཀྱི་གཏེར་ཆོས་དེ་ད་ལུང་གིས་ཟིན་པའི་ཆོས་བདག་མི་གསུམ་ཡོད་པའི་ནང་ནས་གཅིག་ཁྱོད་རང་ཡིན་གསུངས་བྱས་ནས། ད་འོ་རིམ་པས་བཞིན་དུ་ད་གནམ་ཆོས་ཀྱི་དབང་ལུང་ཁྲིད་གསུམ་ཆ་ཚང་གསུངས་འདུག་ཨ། དེ་ནས་བཟུང་རིག་འཛིན་ཀུན་བཟང་ཤེས་རབ་ཁོང་སྤྲུལ་སྐུ་མི་འགྱུར་རྡོ་རྗེ་གི་ཞལ་སློབ་ཀྱི་གཙོ་བོ་དང་། དེ་ག་ནང་བཞིན་གྱི་ཞབས་ཕྱི་དེ་འདྲ་གནང་བྱས་ནས་བཞུགས་ཡིན་ས་རེད། ཕྱིས་སུ་སྡེ་དགེ་ཆོས་རྒྱལ་བླ་ཆེན་བྱམས་པ་ཕུན་ཚོགས་ཀྱིས་དཔལ་ཡུལ་དགོན་པ་ཕྱག་བཏབ། ད་དགོན་པའི་བླ་མ་ལ་སེ་ལོ་སྟོན་པ་རྒྱལ་མཚན་གདན་འདྲེན་ཞུས་ཡོང་དུས་ཙམ་པ་ལ། ད་སེ་ལོ་སྟོན་པ་རྒྱལ་མཚན་གྱིས་ད་ང་མི་རྒད་པོ་ཞིག་གིས་ཅི་གང་ཞིག་ཕན་ཐོགས་ཀྱི་མ་རེད། ང་ཡི་སློབ་མ་ཀུན་བཟང་ཤེས་རབ་ཁོང་གདན་དྲངས་པ་ཡིན་ན་ང་དང་ཁྱད་པར་གང་ཡང་མེད་གསུངས་འདུག་དེའི་དུས་ཚོད་ལ་སྤྲུལ་སྐུ་མི་འགྱུར་རྡོ་རྗེ་དང་རིག་འཛིན་ཀུན་བཟང་ཤེས་རབ་ཁོང་རྣམ་པ་གཉིས་སྨུག་ཚང་དགོན་པ་ནས་བཞུགས་ཡོད་རེད། དེ་ནས་སྡེ་དགེ་རྒྱལ་པོའི་ཡི་གེ་འབྱོར་བྱས་ནས་རིག་འཛིན་ཀུན་བཟང་ཤེས་རབ་དཔལ་ཡུལ་དགོན་པའི་བླ་མ་ལ་ཕེབས་དགོས་ཡོད་བཀའ་ཕེབས་ཡོང་དུས་ཙམ་པ་ལ། སྤྲུལ་སྐུ་མི་འགྱུར་རྡོ་རྗེ་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། ད་བསྟན་པ་སྐྱོང་བའི་དུས་ཚོད་ལ་སླེབས་པ་ཡིན་གསུངས་བྱས་ནས། ད་གནམ་ཆོས་ཀྱི་ཆོས་དེ་ཚོ་ཡོངས་རྫོགས་རིག་འཛིན་ཀུན་བཟང་ཤེས་རབ་ལ་གནང་། དེ་ནས་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཁོ་རང་རྒྱལ་ཚབ་ཏུ་མངའ་གསོལ་བྱས་ནས་ད་མར་དཔལ་ཡུལ་ལ་བཏང་གནང་འདུག་བ། ད་དེ་ནས་བཟུང་སྟེ་གནམ་ཆོས་དེ་དཔལ་ཡུལ་དགོན་པ་རུ་ཉམས་ལེན་གནང་ཡས་ཀྱི་ཆོས་གཙོ་བོ་ཅིག་ཆགས་བྱས། དཔལ་ཡུལ་རང་ལུགས་གནམ་ཆོས་ཟེར་བ་དེ་བྱུང་བ་རེད། དེ་ནས་སྔོན་རྩ་རྫོགས་གསུམ་འདི་ལ་དཔལ་ཡུལ་རི་ཆོས་ཡང་ཞུ་གི་འདུག་བ། ད་རི་ཆོས་ཟེར་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་པས་ཟེར་ན། རིག་འཛིན་ཀུན་བཟང་ཤེས་རབ་ཁོང་གི་སྐུ་ཚེ་སྨད་ལ་དཔལ་ཡུལ་དགོན་པའི་ཡར་སྒང་ཟླ་སྒོ་རི་ཁྲོད། ཡང་མིན་ན་མཚན་གཞན་ལ་ལྷ་རི་འོད་ཟ་སྒང་ཞུ་གི་འདུག་བ། ད་ལྟ་སྐྱབས་རྗེ་གྲུབ་དབང་རིན་པོ་ཆེའི་གཟིམ་ཁང་ཡོད་སའི་རི་ཁྲོད་དེར་བཞུགས་སྐབས། ད་སློབ་མ་ཧ་ཅང་མང་པོ་འཛོམས་བྱས། ད་རི་ཁྲོད་དེར་སྔོན་འགྲོ་ནས་བཟུང་སྟེ་ད་དངོས་གཞི་རྩ་རླུང་དང་། དེ་ནས་ཁྲེགས་ཆོད་ཐོད་རྒལ་ལ་སོགས་པ་སོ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 ་ད་ཁམས་དབང་མོས་པ་བསམ་པ་དང་མཐུན་པ་ཁྲིད་གནང་བྱས། ད་ཉམས་ལེན་གནང་ཡོང་དུས་སྐབས་སུ་ད་རི་ཆོས་ཟེར་མཚན་དང་པོ་ཐོགས་སྟངས་འདྲ་བོ་དེ་འདྲ་ཡིན་ས་རེད། དེ་ནས་ད་ཡང་མཚན་གཞན་དག་ལ་ཟླ་ཆོས་ཡང་ཞུ་གི་ཡོད་རེད་བ། ད་ཟླ་ཆོས་ཟེར་དགོས་པའི་རྒྱུ་མཚན་དེ་གོང་དུ་ཞུས་པ་ནང་བཞིན་ལོ་རེ་རེ་གི་ནང་ལ་ཟླ་བ་རེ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 ་ཉམས་ལེན་གནང་གི་ཡོད་ཙང་ད་ཟླ་ཆོས་ཐོགས་ཡིན་ས་རེད། ཡིན་ན་ཡང་རིག་འཛིན་ཀུན་བཟང་ཤེས་རབ་ཁོང་རང་གི་སྐབས་ལ་སྔོན་འགྲོ་དེ་ཟླ་བ་རེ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 ་དང་། རྩ་རླུང་དེ་ཉི་མ་40། རྫོགས་ཆེན་ཁྲེགས་ཆོད་ཐོད་རྒལ་ལ་ཉི་མ་80་ཟེར་བ་དེ་འདྲ་ཡང་ཡོང་གི་འདུག་ཕྱིས་སུ་གདན་རབས་རིམ་བྱོན་གྱི་སྐབས་སུ་དཔལ་ཡུལ་གདན་སའི་དགེ་འདུན་པ་རྣམས་ད་ཡི་གེ་འབྲི་ཡས་དང་ཀློག་ཡས་ཡག་པོ་ཤེས་ཚར་བའི་རྗེས་ལ་སྔོན་རྩ་རྫོགས་གསུམ་གྱི་ཟླ་ཆོས་ལ་ཞུགས། ད་ཟླ་ཆོས་དེ་ཚར་བ་དང་ད་ཆོས་གྲལ་བ་ཞེས། ད་དེ་ནས་བཟུང་ནས་ཡར་མར་གྲོང་ཆོག་དང་ཞབས་བརྟན་ལ་ཕེབས་ཆོག་ཡས་ད་དེ་འདྲའི་ལུགས་སྲོལ་ཡོད་རེད་གསུང་གི་འདུག་དེ་ནས་ད་རྒྱ་གར་འཕགས་པའི་ཡུལ་འདི་ལ་ད་ཟླ་ཆོས་ཚོགས་པའི་ལུགས་སྲོལ་འདྲ་བོ་ད་ག་འདྲ་བྱུང་ཡིན་མིན་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ཡང་སྤྱི་ལོ་1980་ཙམ་གྱི་བར་དུ་ཕྱག་དཔེའི་མཐུན་རྐྱེན་དེ་འདྲ་མེད་ཙང་ཟླ་ཆོས་ཚོགས་ཐུབ་ཡིན་ས་མ་རེད། ད་སྤྱི་ལོ་1980་གི་འགོ་ཙམ་ན་བོད་ནང་དང་རྒྱ་གར་ལ་བཞུགས་མཁན་རྣམ་པ་ད་ཕན་ཚུན་བར་ལ་འབྲེལ་བ་བྱུང་ཡོང་དུས་སྐབས་སུ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་བོད་ལ་མར་ཕེབས་བྱས་ནས་དཔེ་ཆ་དེ་ཚོ་ཆ་ཚང་ཅིག་བསྡུ་རུབ་གནང་ནས། ད་དེ་ནས་སྤྱི་ལོ་1983་ཙམ་ནས་བཟུང་རིམ་པས་བཞིན་དུ་རྣམ་གྲོལ་གླིང་དུ་ད་སྔོན་འགྲོ་དང་རྫོགས་ཆེན་དང་རྩ་རླུང་དེ་ཚོ་ད་ཟླ་ཆོས་རིམ་པས་བཞིན་དུ་དབུ་བཙུགས་གནང་འདུག་བ། ད་དེ་ནས་བཟུང་སྟེ་ད་ལྟ་བར་ལ་མི་ལོ་40་ཙམ་ཞིག་འགྲོ་གི་ཡོད་རེད། ལྷག་པར་དུ་སྤྱི་ལོ་2003་གྱི་ལོ་ནས་སྔོན་རྩ་རྫོགས་གསུམ་དེ་མཁན་པོ་ཁྲི་མངའ་གསོལ་ཞུ་ཡས་ཀྱི་ཆ་རྐྱེན་ཅིག་ལ་ཡང་གཏན་འབེབས་གནང་ཡོད་རེད་བ། དེ་ནས་ཟླ་ཆོས་ཚོགས་ཡས་དུས་ཚོད་དེ་ལ་འགྱུར་བ་ཕྲན་བུ་ཕྲན་བུ་བྱུང་ཡོད་རྒྱུ་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་བོད་ཟླ་དང་པོའི་ཚེས་པ་18་ནས་བོད་ཟླ་གཉིས་པའི་ཚེས་པ་18་བར་ཟླ་བ་གཅིག་གི་རིང་ལ་ཚོགས་ཀྱི་ཡོད་པ་རེད། མ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་སྐུ་འཚོ་བཞུགས་སྐབས་སུ་སྔོན་འགྲོ་དང་རྩ་རླུང་རྫོགས་ཆེན་གསུམ་གྱི་ཁྲིད་དེ་རིན་པོ་ཆེ་ཁོང་རང་གིས་གནང་། སྐྱོར་སྦྱོང་དེ་མཁན་སྤྲུལ་རྒན་པ་རྣམ་པས་གནང་གི་ཡོད་པ་དང་། ད་དེང་སང་དབུ་འཛིན་མཆོག་སྤྲུལ་རིན་པོ་ཆེ་རྣམ་པ་དང་མཁན་ཆེན་རྣམ་པས་མར་ཁྲིད་གསུང་། སྐྱོར་སྦྱོང་དེ་མཁན་སྤྲུལ་རྒན་པ་རྣམ་པས་གནང་གི་ཡོད་པ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གནམ་ཆོས་སྔོན་རྩ་རྫོགས་གསུམ་འདི་ལ་གཏེར་གཞུང་ཁྲིད་ཡིག་རྒྱས་པ་དང་། དེ་ག་ནང་བཞིན་མཁས་གྲུབ་ཀརྨ་ཆགས་མེད་ཀྱི་འགྲེལ་བ་རྒྱས་པ་ལ་སོགས་པ་ཡོད་ན་ཡང་། སྐབས་སུ་བབ་པ་དཔལ་ཡུལ་གདན་རབས་དང་པོ་རིག་འཛིན་ཀུན་བཟང་ཤེས་རབ་ཀྱིས་མཛད་པའི་ཁྲིད་འབྲིང་པོ་གི་ཐོག་ནས་བཀའ་ཁྲིད་གནང་གི་ཡོད་རེད། སྔོན་རྩ་རྫོགས་གསུམ་ཁོ་རང་གི་ངོ་སྤྲོད་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན། སྔོན་འགྲོ་ཟེར་བ་དེ་མ་ཧཱ་ཡོ་གའི་བསྐྱེད་རིམ་དང་རྫོགས་རིམ། ཨ་ནུ་ཡོ་གའི་རྩ་རླུང་ཐིག་ལེ། ཨ་ཏི་ཡོ་གའི་ཁྲེགས་ཆོད་ཐོད་རྒལ་དང་། ད་གཞན་ཡང་ཕྱག་རྒྱ་ཆེན་པོ་ལ་སོགས་པ་ཉམས་ལེན་དངོས་གཞི་ངོ་མ་དེ་འགོ་མ་བཙུགས་པའི་སྔོན་ལ་ཡིན་གཅིག་མིན་གཅིག་ཉམས་ལེན་འགྲོ་དགོས་ཡས་ཀྱི་ཆ་རྐྱེན་ཅིག་ལ་སྔོན་འགྲོ་ཟེར་གྱི་ཡོད་རེད། ད་སྔོན་འགྲོ་དེ་ལ་ཡང་འཁོར་བ་ལ་ཞེན་པ་ལོག་ཡས་ཆེད་དུ་ཐུན་མོང་ཕྱི་ཡི་སྔོན་འགྲོ། དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་དང་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ལ་བསམ་པ་བྱས། ད་བློ་ལྡོག་རྣམ་པ་བཞིའི་ཉམས་ལེན་དང་། ཐུན་མིན་ནང་གི་སྔོན་འགྲོ་ལ་ནང་པའི་འཇུག་སྒོ་སྐྱབས་འགྲོ་དང་གཅིག། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་དང་གཉིས། འགལ་རྐྱེན་སྡིག་སྒྲིབ་ཞི་བའི་ཆེད་དུ་ཡིག་བརྒྱ་དང་གསུམ། མཐུན་རྐྱེན་ཚོགས་དང་བསོད་ནམས་གསོག་ཡས་ཆེད་དུ་མཎྜལ་དང་བཞི། བྱིན་རླབས་མྱུར་དུ་འཇུག་པའི་ཆེད་དུ་བླ་མའི་རྣལ་འབྱོར་དང་ལྔ་ཅེས་གསུང་གི་ཡོད་རེད། ད་དེ་ཡིན་དུས་ནམ་རྒྱུན་འདི་ལྔ་པོ་དེ་འབུམ་རེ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 ་གསོག་དགོས་དུས་སྐབས་སུ་སྔོན་འགྲོ་འབུམ་ལྔ་གསུང་གི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་ཟླ་ཆོས་ཀྱི་སྐབས་སུ་དུས་ཚོད་དེ་ཟླ་བ་གཅིག་གི་ནང་ལ་གང་ཐུབ་ཐུབ་ཅིག་མ་གཏོགས་གྲངས་ཀ་འབུམ་ལྔ་ཚང་དགོས་ཡས་དེ་འདྲ་ཡོད་མ་རེད། དེའི་སྒང་ལ་ད་གནམ་ཆོས་སྔོན་འགྲོ་འདིའི་མཇུག་ལ་འཕོ་བ་མ་སྒོམ་སངས་རྒྱས་ཞེས་ད་འཕོ་བའི་ཉམས་ལེན་གནང་ཡས་དེ་འདྲ་ཡང་ཡོད་རེད། ད་དེ་ནས་རྩ་རླུང་དང་རྫོགས་ཆེན་གྱི་སྐོར་དེ་གང་བྱུང་མང་བྱུང་ལ་ཞུ་ཆོག་གི་ཡོད་མ་རེད་དེ། ཡིན་ན་ཡང་གསལ་བཤད་ཅིག་ཞུས་པ་ཡིན་ན། རྫོགས་ཆེན་ལ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གཉིས་ཡོད་པའི་ནང་ནས་ད་འདི་རུ་གཙོ་བོ་ལྷུན་གྲུབ་ཐོད་རྒལ་གྱི་སྐོར་དེ་ཉམས་ལེན་གནང་དགོས་རེད། ད་སྤྱིར་བཏང་ལོ་ལྟར་བཞིན་ད་དུས་ཚོད་གཏན་འབེབས་གནང་བྱས་ནས་ད་སྔོན་རྩ་རྫོགས་གསུམ་གྱི་ཟླ་ཆོས་ཉམས་ལེན་གནང་ཡས་དེ་ཤར་རྒྱལ་བ་དཔལ་ཡུལ་བའི་ཆོས་བརྒྱུད་འཛིན་པ་ལ་མ་གཏོགས་ད་ཕན་ཆད་ཡོད་ས་མ་རེད། ལྷག་པར་དུ་མི་སྐྱ་ཕོ་མོ་དང་བཅས་པ་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་ཟླ་ཆོས་ཉམས་ལེན་གནང་ཡས་གོ་སྐབས་གནང་མཁན་ཐོག་མ་དེ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཡིན་ས་རེད། དཔེར་ན་ད་ལོ་སྤྱི་ལོ་2024་གི་ལོ་འདི་འདྲ་བོ་ལ་ཅིག་བསམ་བློ་བཏང་པ་ཡིན་ན། སྔོན་འགྲོ་ལ་ཞུགས་མཁན་དགེ་འདུན་བཙུན་མ་158་དང་མི་སྐྱ་ཕོ་མོ་160་ཐམ་པ། དེ་ནས་རྩ་རླུང་ལ་དགེ་འདུན་བཙུན་མ་130་ཐམ་པ་དང་མི་སྐྱ་ཕོ་མོ་གསུམ། དེ་ནས་ད་རྫོགས་ཆེན་ལ་དགེ་འདུན་བཙུན་མ་192་དང་མི་སྐྱ་ཕོ་མོ་62་བཅས་ཡོངས་བསྡོམས་ད་ལོ་ཟླ་ཆོས་ཉམས་ལེན་གནང་མཁན་མི་གྲངས་708་འདུག་བ། དེ་ནས་མི་སྐྱ་ཕོ་མོ་ཁོང་རྣམ་པ་ཡིན་ན་ཡང་ཉེ་འཁོར་གཞིས་ཆགས་ཙམ་མ་ཡིན་པར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ལུང་པ་ནས་ཕེབས་མཁན་མང་པོ་ཡོད་པ་དང་། དེ་ནས་དེང་སང་རྣམ་གྲོལ་གླིང་དགོན་པ་འདི་ཙམ་མ་ཡིན་པར་ཨ་རི་དང་བལ་ཡུལ་རྒྱ་གར་ལ་སོགས་པའི་ཆོས་ཚོགས་དང་དགོན་པ་མང་པོ་ཞིག་ན་ཡང་ལོ་ལྟར་བཞིན་ཟླ་མཆོད་ཚོགས་གནང་གི་འདུག་ཨ། ད་མི་སྐྱ་ཕོ་མོ་མང་པོ་ཞིག་གིས་ག་རེ་གསུང་གི་འདུག་ཟེར་ན། ད་འབུམ་ལྔ་འདོན་པ་ལ་ནི་ཟླ་བ་ལྔ་དྲུག་ཅིག་ད་མུ་མཐུད་ནས་སྡོད་དགོས་དུས་ཙམ་པ་ལ་ད་དཔེ་མི་སྲིད་དུས་ཚོད་ཀྱི་དཀའ་ངལ་འཕྲད་ཀྱི་འདུག་ད་ཟླ་མཆོད་འདི་ཡིན་ན་དུས་ཚོད་ཐུང་ཐུང་ཅིག་ཡིན་དུས་དཔེ་མི་སྲིད་སྟབས་བདེ་བོ་དང་ལས་སླ་བོ་ཞེ་དྲག་ཅིག་རེད་ཤག་དེ་ཡིན་དུས་སྐབས་སུ་ལོ་ལྟར་བཞིན་ཟླ་མཆོད་ལ་ད་དེ་དུ་ཡོང་གི་ཡོད་གསུང་མཁན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་སྐབས་སུ་ད་ཟླ་མཆོད་འདི་འདྲ་བོ་ཅིག་ལ་བསམ་བློ་བཏང་བ་ཡིན་ན་ཡང་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུའི་མཛད་པ་རྒྱ་མཚོ་ལྟ་བུའི་ཆ་ཤས་ཅིག་ཡིན་ཙང་རང་ནུས་གང་ལྕོགས་ཅིག་དེའི་སྐོར་ལ་ཞུ་མདོག་མདོག་ཅིག་བྱས་ཡིན་ཏེ། ད་ནོར་བ་དང་འཁྲུལ་བའི་ཆ་ཡོད་ན་སྙིང་ཐག་པ་ནས་བཟོད་གསོལ་ཞུ། དགོངས་དག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།